འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back. མ་བརྗེད་ཡོད་རེད། ཨ་ནི་ད་ག་ལ་བ་སོང་ཟེར་ལབ་ན། ད་རིང་ང་ཅིག་བརྙན་ཐུང་དེ་ཚོའི་ཊའི་ཊལ་མཐོང་ཡོད་ཀྱི་རེད་ཡ། ཨ་ནི་ང་རང་ཡ་ཨོན་ལའིན་བི་ཛི་ནེ་སི་ཆུང་ཆུང་ཅིག་སི་ཊར་ཊི་བྱེད་ཡོད། ད་ཡོད་ཆེན་པོ་མ་རེད་ལ། ཆུང་ཆུང་ཅིག་སི་ཊར་ཊི་བྱེད་ཡོད་ཡ། ཨ་ནི་ང་འདི་ཉེ་ཆར་སྔོན་མ་ད་ག་ལ་བ་རེད། ཕར་ཕྱོགས་ལས་ཀ་རྙིང་པ་དེ་གཡུག་བྱས་ལ། ད་ང་ཟུར་ནས་མ་ད་ག་ཨོན་ལའིན་ཆུང་ཆུང་རོ་ཅིག་ལས་ཀ་རོ་ཅིག་བྱེད་དགོས་བསམ་ས། ཨ་ནི་ཡོང་བྱས་ན་ང་རང་སབ་ལའི་ཡར་འཚོལ་འཚོལ་འཚོལ་བྱས་ནས་ཟུར་ལ། ཨ་ནི་ད་སབ་ལའི་ཡར་རག་ཚང་མ་ཚར་སོང་ཡ། ཨ་ནི་ངས་ཁ་སང་ཉིན་དེ་ང་ག་ལ་བ་རེད། འོན་ཏེ་ག་ཅིག་ཝེར་ཧའུ་སི་ལ་འགྲོ། ཅ་ལག་ཁ་ཤས་ཤིག་པར་རྒྱབ་རོ་ཕྱིན་པ། ད་ངེད་ཀྱི་ཅ་ལག་བཙོང་ཡ་ཚང་མ་ཡ་ནང་ཆས་ཅ་ལག་རོ་རེད་ཡ། ད་ཡིན་ནའི་ང་ད་ལྟ་བར་དུ་ཡ་ཝིན་ཊེཌ་ནང་ལོགས་ལ་ཡ། ང་མང་ཆེ་ཝིན་ཊེཌ་ནང་བཙོང་ཡ་ཡིན། ཁྱོད་ཚོ་ངེད་ཀྱི་ཝིན་ཊེཌ་ཚང་མ་ངེད་ཀྱི་བ་ཌི་སི་ཀི་རིབ་ཤན་བོག་སི་ནང་ཡ་ངེད་ཀྱི་ཝིན་ཊེཌ་གི་ལིང་སྤྲད་འོ་ར། ཨ་ནི་ཁྱོད་ཚོ་ཌའི་རེཀ་དེ་ནས་མར་ཉོས་ཆོག་ཆོག་རེད་ཡ། ཨ་ནི་གལ་སྲིད་ཡང་ཨིན་སི་ཊ་གྷ་རམ་འགྲོ་ཐུ་རུ་ནས་ཁྱོད་ཚོ་ངེད་ཀྱི་ཡ་ག་ད་ལྟ་ངས་བི་ཌིའོ་ཞིག་ལྟ་གི་ར། ཨ་ནི་འོ་འདི་ན་ཅ་ལག་ཏོག་ཙམ་མང་ང་ངས་ཨབ་ལོཌ་བྱས་ཡོད་ཡ། ད་ག་ལོ་ང་ཅ་ལག་འདི་བཙོང་ས་དེར་འགྲོ་ར། ནམ་ས་སོ་སོ་ག་ཅིག་བོད་པ་གཅིག་པུ་བསམ་བློ་འཁོར་ཡ་ཅག་ཡུ་ཊུབ་ན་བཟོས་ཅ་ལག་འདི་ཡོད་འདི་ཡོད་འདི་ཡོད་ལབ་ར། པར་ཁ་ཤས་ཤིག་བརྒྱབ་ཡོད། ཁ་ཤས་མང་པོ་བརྒྱབ་མེད་ཡོད། ཨ་ནི་ང་ཝིན་ཊེཌ་ནང་ཡ་ཅ་ལག་ཡ་ཚང་མ་བདག་མེད། ད་ལྟ་བདག་རྒྱུ་ཡོད། ག་ལེ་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 འགྲོ་བཞིན་བདག་འོ་བསམ་ས། ཨ་ནི་ད་ཁོ་ར་ལས་ཀ་གཞན་པ་བྱེད་བྱེད་འོ་ར། ཨ་ནི་བི་ཛི་ཆགས་སོང་ཡ། ད་རིང་བི་ཌིའོ་འདི་ངེད་ཀྱིས་ད་ཚང་མ་ཝིན་ཊེཌ་ནང་བདག་མེད་ནས་ངས་ཁྱོད་ཚོ་ལ་ཨབ་ལོཌ་བྱས་བཞག་འོ་བསམ་ས། གང་ལ་གལ་སྲིད་ཁྱོད་རང་ཚོ་གཞན་པ་ཅིག་ཉོ་སྙིང་འདོད་ན། ཨ་ནི་ང་ལ་ལབ་དང་། ངེད་ཀྱི་ཝིན་ཊེཌ་ནང་ཅ་ལག་འདི་ཌའི་རེཀ་ཨེ་འདྲ་པོ་སི་ཊི་བྱས། ཨ་ནི་ངས་ཁྱོད་ཚོ་མེ་སེ་ཇི་བཏང་གི་ར། ཁྱོད་ཚོ་འོན་མ་ཌའི་རེཀ་ཉོ་ཡ་ཡོད་རེད། ཨ་ནི་ཡ་ད་ངས་ག་ཅིག་མང་ཆེ་ནང་ཆས་འགྲོ་རེད། ཕོ་ཤུབས་འགྲོ་དང་སྔས་ཤུབས་འགྲོ་དང་ཅ་དར་འགྲོ་དང་། ཨ་ནི་པར་ད་འགྲོ་དང་གོས་ཡོད་འགྲོ་ཡ། ཨེ་འདྲ་འགྲོ་རྐྱང་རྐྱང་འགྲོ་ཡིན། ཨ་ནི། ཡ། ཨ་ནི་ཁྱོད་ཚོ་ང་ལ་རྒྱབ་སྐྱོར་བྱེད་རོགས་གནང་ལབ་ཅང་། ང་འདི་ན་ཁེ་བཟང་མང་པོ་ཞིག་ཟ་ཡི་མེད་ཡ། ག་ལ་ན་ང་རོ་ན་ཅ་ལག་ཁོ་རང་ལ་པེ་ཤ་སྤྲད་འོ་རེད། ཨ་ནི་ཅ་ལག་པེ་ཀིང་དང་ཚང་མ་ལོགས་ཀ་ལོགས་ཀ་མི་ཚང་མ་ལ་ང་རང་ངོས་ནས་པེ་ཤ་སྤྲད་འོ་རེད་ཡ། སོང་ཅི་ང་ཁེ་བཟང་ཞུ་མང་པོ་ཟ་ཡི་མེད་ཡ། ཨ་ནི་ཁྱོད་རང་ཚོ་ག་ལ་རེད། དེ་ཅ་ལག་ཁ་ཤས་གོང་ཆེན་པོ་ཡོད་ན་ཨ་ནི་འདི་པ་ཡོད་ཡ། ང་ཅ་ལག་འདི་ཆེན་པོ་འདི་ལ་པ་ཡོད་ཡ། བོག་སི་ཆེན་པོ་ར། ཨ་ནི་འདི་ཚོ་ལ་གོང་ལོགས་ཀ་ལོགས་ཀ་ང་རང་རང་སྤྲད་འོ་རེད་ཡ། འོང་ཅི་ན་ནི་གོང་ཚད་ཚང་མ་ཡ་ཏག་ཏག་རོ་བཞག་ཡོད་བསམ་གོ་འདུག་ཡ། ཅ་ལག་ལ་པ་ཡོད་ཡ། འདི་ཡ་ད་ངས་ཁ་སང་ཉི་མ་འགྲོ་ཡོད་པ། ངས་བི་ཌིའོ་ཁ་ཤས་ཤིག་བཟོས་ཡིན་ཕར་རང་ལ་ཡ། ཨ་ནི་ཧོང་ཚོ་ངེད་ཀྱི་འདི་ནས་མ་ལྟ་གོ། ཨ་ནི་ཁྱོད་ཚོ་ལྟ་རོགས་གནང་། སོ་ད་ང་ད་ལྟ་ང་རང་ང་ཅི་ཁ་ལའོ་རེད། ད་ཧྥུ་ནི་ཤོག་ལའོ་ར་སབ་ལའི་ཡར་ག་ཅི་ཅ་ལག་བཙོང་ས་དེ་སླེབས་ཡིན། ཨ་ནི་ད་ངས་ཁྱོད་ཚོ་ལ་ད་ལྟ་ཡ་ཅ་ལག་ཡ་ངས་ཁ་ཤས་ཅིག་ལྟ་ཡོད་ཡ། དང་པོ་དེ་ངས་ཁྱོད་ཚོ་ལ་ཨ་ནི་ནང་གི་པར་ད་དེ་ངས་སྟོན་ན་བསམ་སོང་ཡ། ཨ་ནི་པར་ད་དེ། ཁྱོད་ཚོ་ངེད་ཀྱི་ཚང་མ་ངའི་ཝིན་ཊེཌ་ནང་ལྟ་བ་ཀ་ལར་ཨེ་འདྲ་ཨོབ་ཤན་ལ་འདུག་ཀ་ལར་མང་པོ་ཡོད་རེད་ཡ། ད་ལྟ་འདི་ཀ་ལར་པིང་འདི་རེད། འདི་བྱས། ནི་ཀ་ལར་སྣ་ཁ་ག་འདྲ་ཡོད་ནས་ཡོད་རེད། ད་ད་ལྟ་འདི་ངས་ཁྱོད་ཚོ་ལ་ཚང་མ་ནང་གི་འདི་སྟོན་སྐོར་ད་ལོ། པར་ད་འདི། པར་ད་འདི་ལོ། ཁྱོད་ཚོ་གལ་སྲིད་ཨེ་འདྲ་རོ་ཡོད་ངས་འཕྲོ་ན། ཨ་ནི་ངས་ག་ཅི་ང་ལ་ཡང་མིན་ན་མེ་སེ་ཇི་བཏང་ཤོག་ཡང་མིན་ན་ངའི་བ་ལ་ཝིན་ཊེཌ་ག་ཅི་འདི་ཀ་ལར་དེ་ཡག་པོ་མཐོང་ལ། འདི་འདིར་ཀ་ཀི་ཡོད། ཀ་ཀི་གྷི་རིན་འདི་རེད། ཀ་ཀི་གྷི་རིན་ལབ་རེད། དེ་ཀ་ལར་ཨེ་འདྲ་མཐོང་ད། ང་འདི་ཐེངས་མ་དང་པོ་ཨེ་འདྲ་འགྲོ་ག་ཅི་བི་ཌིའོ་བཟོས་ཆོག་ར། ང་ཡག་པོ་བཟོས་ཤེས་མི་འདུག་ཡ། ཁྱོད་ཚོ་ད་ཡང་ཅིག་རྗེས་མ་ངེད་ཀྱི་ཡང་ཊིག་ཊོག་ཐུ་རུ་ནས་ཡང་ངེད་ཀྱི་བཙོང་སྲིད་ད་ལས་ཅོ། ད་དེ། ཨ་ནི་ཀ་ལར་བྷ་ལུ་ཡོད་རེད། དེ་ཚོ་ནང་ང་ཅིག་གོས་ཡོད་པའི་སྙིང་རྗེ་མོ་ཆེ་རེད། ལའིཊ་ཆེ། ཀ་ལར་ཡ་གར་པོ་མེད་རྒྱུ་ཡ་ཏག་ཏག་རོ་ཡོད་རྒྱུ་རོ་རེད། པེ་སི་ཊལ་རོ་རེད་ཤ། དེ་ཚང་མ་ད་ད། འདི་བྱས། ཨ་ནི་བྷྲའུན་ལའིཊ་ལབ་རེད། འདི་ག་ལ་འདི་ལ་ཀ་ཀི་ལས་ར་བེ་ཇི་ལྟར་དོ། ཡང་བེ་ཇི་ལབ་ན་འགྲིག་ས་མ་རེད། ཡང་བེ་ཇི་འདི་ལབ་ར་ཝའིཊ་དང་བེ་ཇི་མིག་སི་རོ་ཡ། ཨེ་འདི་རོ་འདི་གང་ག་ཡོད། ཨ་ནི་ངེད་ཀྱི་ཅ་ལག་ཡ་ང་རང་འདི་ནས་མ་ཅ་ལག་གར་གར་ཁྱོད་ཚོ་ལ་སྟོན་ངེས་དྲུག་འདི་ངེད་ཀྱི་ཚང་མ་དེ་ཏེས་ཞག་ཞིག་བྱུང་ཡོད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ། ད་ལྟ་སྐབས་ཤིག་རིང་ག་ང་ལ་ཀ་ལར་དགུ་འདུག་ཡ། ངེད་ཀྱི་ད་ལྟ་ཀ་ལར་དགུ་ལས་མང་ང་ད་རག་མ་སོང་། འདི་ངས་བ་ཚང་མ་ལ་བྲིས་བཞག་གོ་ར། ཨ་ནི་གལ་སྲིད་ཁྱོད་ཚོ་ང་ལ་རྒྱབ་སྐྱོར་བཏང་ཡོད་འཕྲོ་ན། ཨ་ནི་ཁ་ལ་ངེད་ཀྱི་ཝིན་ཊེཌ་ཐུ་རུ་ངེད་ཀྱི་བ་ལ་ལིང་ཌའི་རེཀ་ཌི་སི་ཀི་རིབ་ཤན་ན་རྒྱུ་དང་ལིང་ཅིག་མཐོང་གོ་ར། ལིང་དེ་ལ་ཌའི་རེཀ་ནས་ངས་ག་ཅི་ཝིན་ཊེཌ་ཨེབ་སི་ལི་རེ་ཡོད། འདི་ནས་ཁྱོད་རང་ཡ་ལྟ་ནས་འགྲིག་གོ་རེད། ཨ་ནི་ད་ངས་ཁྱོད་ཚོ་ལ་ཡ་ཅ་ལག་རེ་རེ་སྟོན་ནས་ན་ཡ། སྟོན་ཐུབ་མི་འདུག་ངེད་ཀྱི་ཌའི་རེཀ་འདྲ་པ་ནས་ངེད་ཀྱི་ཅ་ལག་ཡ་ཚང་མ་སྟོན་འོང་སོང་། ད་ལྟ་འདི་ཡ་ཚང་མ་ནང་གི་གོས་ཡོད་ཡིན་ད་ལོ། གོས་ཡོད་གལ་སྲིད་ཁྱོད་ཚོ་ཀ་ལར་ལའིཊ་ནག་པོ་སག་སག་འགྲོ་དགོས་ན་དེ། ཀ་ལར་ནག་པོ་ཡོད་རེད། འདི་དེ་སའིཛ་140དང་260རེད་ཤག་འདི་བྱས། ཨ་ནི་ ཀ་ལར་དེ་ཡང་ལག་ཤེས་ཚ་བོ་གལ་སྲིད་ཁྱོད་ཚོ་ནག་ཁུང་ནག་རྐྱང་བཟོ་ཡིན་འགྲོ་ན་ཨ་ནི་འདི་རྒྱུ་ཆ་དེ་དཔེ་ཡག་པོ་ནག་པོ་བཀབ་ཀྱི་རེད་ཡ། ཨ་ནི་འདི་འགྲོ་ཡིན་ན་140་དང་260་རང་རེད་ཤག་འདི་བྱས། ཨ་ནི་འདི་ག་ལ་ང་ཚོ་ཡང་སག་སག་ཡོད་ངེས་རོ་ཡ། ཉིན་གུང་སྐྱེས་མ་ལ་ཉི་མ་ཧེ་ཤུགས་ཆེན་པོ་ལེན་ཡ་མ་འཕྲོ་རུ་བྱེད་ན་ཌི་ཛའིན་མེ་ཏོག་རོ་བྱས། འདི་ཡིན་རྗེས་140་ནས་260་རེད་ཤག་འདི་རྗེས་ལ་ང་ཚོ་ལ་གཞན་པ་ཌི་ཛའིན་ཨེ་འདི་རོ་ཡ་ཏེས་ཅིག་མི་ནི་མ་ལིསི་ག་ཅིག་ཏེས་ལག་ཤུ་རི་ཡས་ཊུ་ཝའིཊ་ཊི་དང་ཨེ་འདི་རོ་འདི་ཚང་མ་སའི་ཛི་ད་ལྟ་140་དང་260་རེད་ཤག་ཨི་ཝིན་ང་ཚོ་ད་ལྟ་འདི་ཀ་ལར་ཡ་ཁྲ་ཧར་པོ་རུ་གྱོན་ངེས་འགྲོ་ནས་རྗེས་ཚང་མ་སེའུ་དང་ཚང་མ་བསྡད་ཡོད་རེད། 140་ནས་260་རང་རེད་ཤག་འདི་ངེད་ཀྱི་ནག་པོ་དེ་ལ་ས། འདི་རྗེས་ལ་ས་ཐང་གི་ངེད་ཀྱི་མི་ནི་མ་ལིསི་ག་ཅིག་པིང་ཀ་ལར་རུ་སྟོན་ས་ཨེ་འདི་ཊའིབ་དུ་བྱས། འདི་ཚང་མ་ད་ལྟ་སའི་ཛི་140་ནས་260་རེད་ད་ལོ། ཨ་ནི་འདི་རྗེས་ལ་ཁྱོད་ཚོ་ནང་གི་ཁྲུས་ཁང་གི་བར་ལ་ཏ་པི་བཏིང་ཡས་དེ་བྱས། དེ་ཡི་ཏ་པི་དེ་བང་ང་ཚོ་ཀ་ལར་སྔོན་པོ་གཅིག་བྱས། ཨ་ནི་བེཇ་ཀ་ལར་བྱས། ཨ་ནི་གྷི་རེ། ཨ་ནི་ནག་པོ། དེ་ལ་ཀ་ལར་སྣ་ཁ་བཞི་ཡོད། ཨ་ནི་འདི་གི་སའི་ཛི་དེ་དེ་ལ་བྲིས་དོ། ཨ་ནི་60་དང་120་སེན་ཊི་མི་ཊར་རེད། འདི་གི་ཚང་མ་ནི་སི་པེ་ནིཤ་ག་ཞིག་རེད། ཀ་ལར་པིང་བྱས། ཨ་ནི་བེཇ་ཀ་ལར་བྱས། ཨ་ནི་འདི་རྗེས་ལ་ང་ཚོ་ལ་སྔོན་པོ། ལྗང་གུ། ཨ་ནི་པིང་འདི་ཚོ་སྟོན་ས། ལ་ས་ཀ་ལར་གཅིག་གཉིས། ཨ་ནི་འོ། ཀ་ལར་གྷི་རེ་འདུག་གསུམ། བཞི། བཞི། ལྔ། ནི། དྲུག་ཨོ། ད་འདི་ཚོ་དྲུག་རེད་ཤག་ངས་ཁྱོད་ཚོ་འདི་ཡ་ཚང་མ་ཡིན་པར་ན་ཁྱོད་ཚོ་པར་ན་ཡག་པོ་བཏང་གི་རེད་ན་ཚང་མ་ཕར་ན་སྤྲད་དགོས་ར། ག་རེ་ན་ང་ལས་ཀ་ཡོང་ངོ་བྱས་དང་པར་རྒྱག་དགོས་ཡོད། ང་ཁྱོད་ཚོ་འདི་བི་ཌི་ཡོ་དེ་བཟོ་དགོས་ཡ། གྷི་རེ་ཀ་ལར། ལྗང་གུ། བེཇ། སྔོན་པོ། ཨ་ནི་པིང་དེ་ཚོ་རེད། ཨ་ནི་ད་ང་དེ་ད་ལྟ་ཅ་དར་རེད་པས། ཅ་དར་པི་རིན་ཊེཌ་ཀ་ལར་ཅིག་མཐོང་ཟེར། ད་ང་དེ་ང་སའི་ཛི་ཕལ་ཆེར་ཌ་བལ་རེད་བསམ་གོ་ནི་ཁྱོད་རང་ཚོ་རང་མདུན་ལ་ངས་ཁ་ཕྱེ་བ་ཡ། ཨ་ནི་འདི་པོ་ལི་སི་ཊར་རེད་ད་ལོ། པོ་ལི་སི་ཊར་རེད་ཤག་ས་ཐང་གི་དེ་ཀོ་ཊོན་རང་རེད་ད་ལོ། ས་ཅ་དར་ཅིག་སྟོན་ས་དེ་རྒྱུ་ཆ་ཀོ་ཊོན་རང་རེད་ཤག་ད་དེ་ཌ་བལ་བེཌ་ག་ཅིག་དེ་ངེད་ཀྱི་ད་ལྟ་སའི་ཛི་ཡོད་དེ་ཁ་ཤས་ལ་བྲིས་འདུག་ད་ཁ་ཤས་ལ་བྲིས་མི་འདུག་ཁ་དཔེ་ནི་ལྟ་ན་མ་གཏོགས་ཧ་གོ་མི་འདུག་དེ་ད་པོ་ལི་སི་ཊར་རེད་ཤག་ད་ནི་འདི་དེ་ག་ར་ཕོ་ཤུབ་ལབ་པ་རེད། ཕོ་ཤུབ་རེད་ཤག་ཕོ་ཤུབ་དེ་སའི་ཛི་ག་ཚོད་ཡིན་ན། དེ་ཀ་ལར་ད་ཐུང་ངུ་དེ། ཌ་བལ་བེཌ་རང་ལ་ཅིག་རེད་ཤག་ཌ་བལ། ད་ཌ་བལ་ལ་ཡང་སའི་ཛི་ཡོད་ད་ཡོད་ད་ངེད་ཀྱི་ཡ་ལྟ་དགོས་ར། འདི་ཚང་མ་ངས་ཁྱོད་ཚོ་རྗེས་ལ་སའི་ཛི་བྲིས་ཚང་མ་བྱིན་སྟེ་འོ་འདི་ཀ་ལར་འདི་བྱས། ད་ཌི་ཛའིན་པི་རིན་ཊེཌ་དཔེ་སྙིང་རྗེ་མོ་འདུག་ཡ། གལ་སྲིད་ཁྱོད་ཚོ་ཡང་པོ་ལི་སི་ཊར་དང་ཨེ་འདྲ་ལ་ཁྱད་པར་མེད་ན་འདི་དཔེ་སྙིང་རྗེ་མོ་འདུག་ཡ། ད་ཕྱུ་པ་འོ་འདྲ་ཐང་ཡ་བྱ་ད་ལེན་པོ་ཡོད་རྒྱུ་རེད། འདི་དེ་དཔེ་ཡག་པོ་འདུག་ཁྱོད་ཚོ་འདི་ཨོ་ཌར་སྤྲད་མཁན་འཕྲོ་ན་དེ་ཡོད་རེད། ཨ་ནི་ཡ། ཨ་ནི་ད་འདི་དེ་ང་ཚོ་རྒྱ་གར་ག་ཅིག་ལུ་དྷི་ཡ་ན་ཀམ་བལ་ལབ་པ་རེད། ཨེ་འདི་རུ་ཕོ་ཤུབ་མེད་ནས་དེ་རེད་ཡ། སའི་ཛི་འདི་ད་ལྟ་230་ནས་270་འོང་དེ་རེད་ཤག་ཨ་ནི་འདི་དེ་དེ། ང་ཚོ་ལུ་དྷི་ཡ་ན་ཀམ་བལ་ཅིག་ཡ་ཕོ་ཤུབ་ཅེས་མོ་བ་ཡ་ཆེ་ཌ་བལ་བེཌ་རང་ང་ཅི་རེད། ད་སའི་ཛི་དཔེ་མཐུག་པོ་འདུག་ཡ། ད་ང་འདི་ཡ་ཚང་མ་ཁ་ག་ནས་དཔེ་འོར་ཡ་ང་སྟབས་ཚིག་ཡ་ཡོད་ཀ་ལ་འདྲ་ས་རེད་ཡ། དེ་ཌི་ཛའིན་ཡ་སྟོན་ན་ཡ་ཌི་ཛའིན་ཅ་དར་དེ་ག་ཌི་ཛའིན་ཞིག་ད་དེ་རང་རེད་ཤག་ཨ་ནི་ཡོད་ཡོད་ཡག་པོ་འདུག་ཀམ་བལ་དེ་འདྲ་འགྲོ་དགོས་ཡོད་ན། དྲོ་མཐུག་པོ་དྲོ་པའི་ད་ལྟ་དགུན་ཁ་ལི་དང་། གལ་སྲིད་ཁྱོད་ཚོ་ཀམ་བལ་དེ་འདྲ་རྒྱ་གར་ག་ཅིག་ཀམ་བལ་འགྲོ་དྲན་ན་འོང་དེ་རང་འདི་རེད་ཤག་དཔེ་དྲོ་བོ་འདུག་སོབ་འཇམ་པོ་འཇམ་པོ། ཨ་ནི་འདི་ལ་ཌི་ཛའིན་གཉིས་པ་འདི་དེ་བྱས། ཨ་ནི་ཌི་ཛའིན་གསུམ་པ་འདི་དེ་དང་། ཨེ་འདྲ་ཟེར་ཤག་ད་འདི་ངས་ཀི་ཏིས་ཀ་ད་ངས་ཁྱོད་ཚོ་དེ་ཆུ་ལོ་དེ་རེད་ཤག་ཡ་ར། ཨ་ནི་ལཱསི་འདི་ཀ་ལར་སྔོན་པོ་འགྲོ་རེད་ཤག་ཨ་ནི་འདི་རྗེས་ལ་ངས་ཁྱོད་ཚོ་ག་རེ་སྟོན་དགོས་བསམ་ཟེར་ན་ད། ང་ཚོ་ནམ་རྒྱུན་དུ་ཅ་དར་གཡོག་ཡོད་ཌ་བལ་བེཌ་འགྲོ་ལ། ཅ་དར་མ་གཡོག་ཡོད་ཀྱི་སྔས་ལ་ནི་ཝ་ཊར་པུ་རུཕ་འགྲོ་བྱོས་རེད། ཨ་ནི་འོང་འདི་ཝ་ཊར་ཀ་བར་ལབ་པ་རེད། པྲོ་ཊེག་ཊར་ཀ་བར་ལབ་པ་རེད། འོང་འདི་ཀ་བར་དེ་ན་དེ་ཡོད། ཨ་ནི་འདི་ངས་ཀྱི་ཁ་ཕྱེ་ཡོད་ཅིག་ངས་ད་རང་དེ། ཁྱོད་ཚོ་ཆེད་དུ་ངས་ཀྱི་ཅིག་ཁ་ཕྱེ་ནས་ལྟ་ཡིན་པ། ཨ་ནི་འདི་སྟོན་དགོས་ར། འདི་ཨེ་འདྲ་རེད་དེ་ནང་ལོགས་རྒྱུ་ཆ་ཅིག་ཡ། འདི་ག་ལ་ཁྱོད་ཚོ་ཅ་དར་དང་པོ་ཉིད་ལ་ཁ་ལོ་རེ་ཉལ་ས་གདིང་ག་ལ་འདི་བཏིང་། འདི་ག་ལ་ཅ་དར་བཏིང་ན་ཨ་ནི་ཆུ་རུ་བོད་ཕྱིན་ནས་ཡ་གདིང་ཡ་འཕྲོ་བརླག་འགྲོ་ཡ་ག་ཅིག་སེམས་ཁྲལ་ཡོད་མ་རེད། ཚང་མ་འདི་གི་རང་གི་ཝ་ཊར་པུ་རུཕ་རང་རེད་ལ་ཡིན། ཨ་ནི་ད་ང་སྔས་མགོ་སེག་ཤན་ལ་སླེབས་སོང་ཡ། སྔས་མགོ་གལ་སྲིད་ཁྱོད་ཚོ་ཡ་མ་ནར་ནར་རིང་པོ་ཅིག་ཡ། འོང་འདི་ཡོད་ན་ཨ་ནི་ང་ཚོ་ལ་འདི་ཡ་ཡོད་ལ་ཡིན། ཨ་ནི་འདི་དེ་ག་ལབ་དགོས་རེད། གལ་སྲིད་ཁྱེད་ཚོ་པི་རེག་ནེན་ཊི་འགྲོ་ཡིན་ནའི་རྗེས་ཁྱེད་ཚོ་དེ་ནས་འགྲིག་བཞག་ལབ་ཡིན། སྤུ་གུ་འགྲོ་ཡིན་ན་ནང་ལ་རྩིག་པ་ཟུར་ཟུར་ལ་སྔས་མགོ་དེ་བཞག་ན་ཡོད། ཨ་ནི་སྤུ་གུ་རྩིག་པ་ལ་ཁྱེར་ཡག་ག་ཅིག་སེམས་ཁྲལ་དེ་མི་འདུག་ཉལ་ས་དེ་ཟུར་ཟུར་ལ་དེ་ཨེ་འདྲ་བྱས་ནས་བཞག་ན། ཐུང་ངུ་དེ། ཨ་ནི་འདི་ག་ལ་སྤུ་གུ་ཨེ་འདྲ་བྱས་བཞག་ན་དཔེ་སོབ་སོབ་ཡོད་རེད་ཡ། སྤུ་གུ་ཁྱེར་ད་རྩིག་པ་ལ་ཁྱེར་ད་སྣང་དག་པོ་མི་འདུག་ཨེ་འདྲ་ཡག་པོ་འདུག་ད་དེ་ད། ཡོད་ཡག་པོ་འདུག་འདི་གཅིག་བྱས། ཨ་ནི་སའི་ཛི་དེ་ཚང་མ་དེ་དེ་གཅིག་ཡང་སའི་ཛི་ཆུང་བ་ལ་རེད། ནང་ལོགས་རྒྱབ་ཆ་ཚང་མ་གཅིག་པ་གཅིག་སང་རེད། ཨ་ནི་འདི་བྱས། ད་སའི་ཛི་ལོགས་ཀ་ལོགས་ཀ་མང་པོ་བྱས། ད་ལྟ་འདི་ན་ངས་རིང་ཤོས་ཤིག་ད་དང་ཤོས་བསྟན་རྒྱུ་འདི་སྤུ་གུ་རུ་མཉམ་དུ་རུ་ཡོད་ན་ཡག་པོ་འདུག་འདི་འདི་རེད། དེ་སྔས་མགོ་སྔས་མགོ་མཉམ་དུ་ཤེར་བྱེད་མཁན་འཕྲོ་འགྲོ་བྱེད་ན་དེ། ཨང་པོ་ད། འདི་སྔས་མགོ་ཡག་པོ་འདུག་ལ་ཡིན། སོ་སོ་ལག་པ་བ་ཡིན་འདྲ་བཞག་ནས་ཧ་གོ་ས་མ། ཨེ་འདྲ་བྱས་ནས་ཉལ་ཡ། ཨ་མ། འདི་སོབ་སོབ་འདི་གས་འདི་ད། སྔས་མགོ་ཡག་པོ། འདི་ག་ཅིག་སིང་གལ་སྔས་མགོ་བྱས་མེད་ན། ཨ་ནི་ང་ལ་ད་ལྟ་ཡོད་ཌ་བལ་ཅ་དར་ཚེ་དེ་ཡིན་པ། ཌ་བལ་ཅ་དར་གཅིག་རག་ད་ལྟ་ང་སི་ཊོག་འདི་རག་མ་ཟེར་བྱས་ལ་ང་ད་ལྟ་ད་དེ་ལ་ལས་ཀ་བྱེད་མཁན་ད་ལྟ་འདི་རེ་ནོ་ཝེ་ཤན་བྱེད་མཁན་གཅིག་པ་རེད། ངས་ས་དེ་ངས་ཁོང་ཚོ་ཝེར་ཧའུ་སི་ལས་ཀ་བྱེད་མཁན་ཡིན་ན་བསམ་ས། མར་ཞེས་ཁོང་ཚོ་འདི་རེད་ཤག་ནང་ད་ལྟ་འདི་ས་བ་ས་རྐྱང་རེད་ཤག་བཟོ་བཅོས་རྒྱག་ག་ལས་ཤག་གཅིག་རག་ཅ་དར་འོང་ད་ང་སྐད་ཆ་གང་ཧ་ཅ་དར་འདི་མཉམ་དུ་ཡ་པི་ལོ་སེཊ་ད་ཚང་མ་འདུག་བསམ་ཟེར་ར། འདི་ག་རང་ཡ་པི་ལོ་ཀ་བར་འདི་སའི་ཛི་220 དང་240 རེད་ཤག་གེ། འདི་ང་རང་ནང་ལ་དགོས་ཡ་དེ་རང་རེད་ཤག་འདི་ཀོ་ཊོན་རེད་ཤག་གེ། དཔེ་ཡག་པོ་འདུག་གེ། ཨོ། འདི་ང་100%ཀོ་ཊོན་ཡིན་མིན་ང་ཤེས་ཐུབ་ཡ་མེད་ཡ། ད་ད་ལྟ་འདི་སྔས་མགོ་ང་ཚོ་ནང་ང་ཚོ་ག་ལབ་རེད། ང་ཚོ་དགོས་ཡ་དེ་རང་རེད་ཤག་ལས་ཅོ་རྒྱ་གར་ལ་སྔས་མགོ་འཇོག་ད་ཡིན་ན་ཨེ་ཀྱ་རུ་ནས་ཉོ་ནི་སྔས་མགོ་དེ་རག་ཡ་ཁག་པོ་དང་དེ་ཡག་པོ་འདུག་ཨ་ནི་ཁྱོད་ཚོ་ས་དེ་གི་ལུ་དྷི་ཡ་ན་ཨ་ཅེ་ཀམ་བལ་ཊའིཔ་འགྲོ་དགོས་ན་དེ། འདི་ཊབ་ཊབ་ག་ལ་རེད། ས་དེ་གི་དེ་མཐུག་པོ་བྱས། འདི་ང་ཚོ་ནམ་རྒྱུན་དུ་ག་ལབ་རེད། ལི་ཝིང་རུམ་ལ་དེ་དུས་གྱོན་འགྲོ་ཡ། དབྱར་ཁ་རོ་ལ་དེ་མཐུག་པོ་གྱོན་ཡ་འགྲོ་ན་ཨེ་འདི་རོ་རེད་ཤག་འདི་ཝུལ་ག་ཅི་རེད་ཤག་ཀ་ལར་དེ་ད་གཅིག་གཉིས་གསུམ། འདི་ཀ་ལར་བཞི་བྱས། ད་འདི་མ་ད་སོ་རི། ཌི་ཛའིན་ཨེ་འདྲ་རོ་འདུག་ད། འདི་ཁྲུམ་སེ་དེང་ན་གོ་ན་ཨེ་འདྲ་རོ་འདུག་ཀ་ལར་དེ་ལ་དེ་ངེད་ཀྱི་ནེག་སི་ཝི་ལོག་ལ་སྟོན་དགོས་ར། ཡ་ཨ་ནི་ད་རེས་ང་ཚོའི་བི་ཌི་ཡོ་འདི་ད་ག་རང་མཚམས་བཞག་ཡིན། ཨ་ནི་རྗེས་མ་ག་ལབ་རེད། ནེག་སི་ཊའིམ་འགྲོ་འགྲོ་བྱས་ན་ཅ་ལག་གསར་པ་འགྲོ་ཡོད་ན་ཨ་ནི་ཁྱོད་ཚོ་མང་ཆེ་ཡ་ངའི་ག་ཅིག་ཝིན་ཊེཌ་ནང་ཡ་ཕོ་ལོ་བྱེད་ཡ། ཨ་ནི་ཅ་ལག་ག་རེ་གསར་པ་འགྲོ་ཡོད་ན་ཁྱོད་ཚོ་ངེད་ཀྱི་ག་རེ་ཨབ་ལོཌ་བྱེད་ན་ད་ནམ་ས་ཡ་ལི་རེད་ཡ། ཨ་ནི་དཔེ་ལས་སླ་པོ་བྱས་འདི་བྱས་ཡི་རེད། ཨ་ནི་ཡུ་ཊུབ་ནང་བཟོ་ཡ་རག་ན་ངེད་ཀྱི་བཟོ་འོ་ཡ། ང་བཟོ་ཡ་རག་ཡོད་མེད་ང་ཧ་གོ་མ་སོང་ཡ། ད་ནེག་སི་ཊའིམ་ད་ང་པར་མང་ང་ཡག་པོ་ཞིག་འགན་ཡ། སོ་ཁྱོད་ཚོ་ཌའི་རེག་ཝིན་ཊེཌ་ནང་རག་ཆོག་ཆོག་ཡོད་ར། ཨ་ནི་ངེད་ཀྱི་ཌི་སི་ཀི་རིབ་ཤན་བོག་སི་ནང་ལིང་སྤྲད་ཡོང་དུ་དྲན་པ་མ་བརྗེད་རོགས་གྱིས། ཨ་ནི་འོང་དེ་ནེམ་ན་ངའི་ག་ཅིག་ཝིན་ཊེཌ་ཌའི་རེག་འགྲོ་གི་རེད་ཡ། ཨ་ནི་ད་རིང་ང་ཞིག་བརྙན་ཐུང་ད་ག་རང་ཡིན། ཨ་ནི་ད་བི་ཌི་ཡོ་དེ་ཞིག་ད་ག་ཅིག་ཊ་རའི་མང་ང་བྱེད་ཡོད་ད་ལབ་ཡ་ཅིག་ཡ། ཨ་ནི་ད་རྟག་པར་ད་ཐུག་མི་འདུག་ཡ། ཨ་ནི་ལས་ཀ་བྱེད་ཚང་མ་བི་ཛི་ཆགས་བསྡད་ཤག་ཡ། ཨ་ནི་ཧོན་ཆི་ནས། ཨ་ནི་ད་ལྟ་སྐབས་ཤིག་རིང་ང་ལ་ད་ང་ད་ལྟ་ཅ་ལག་ཆུང་ཆུང་དེ་ཨེ་འདྲ་རོ་ཅིག་བཙོང་གི་ཡོད། ཨོན་ལའིན་དེ་ཚོ་ཁྱོད་ཚོ་མུ་མཐུད་རོགས་པ་བྱེད་རོགས་གྱིས། རྒྱབ་སྐྱོར་གནང་རོགས་གནང་། ནེག་སི་ཊའིམ་ཁྱོད་རང་ཚོ་ཅ་ལག་ག་འགྲོ་གོ་ཨ་ནི་ཅ་ལག་ཡང་ཨབ་གྲེཌ་བྱ་ཡི་རེད་ད་ལབ་ཡ་ཅ་ཚོ་མ་ཞིག་ཡ། ཨ་ནི། Till then, take care, bye bye. Like, share, subscribe བྱེད་པའི་ད་བྱས་དྲན་པ་མ་བརྗེད་རོགས་གྱིས། རྗེས་མ་བརྙན་ཐུང་ཐུག་གོ། Till then, take care.